དུས་རྒྱུན་འཕྲོད་བསྟེན་ལ་གཟབ་གཟབ་གནང་དགོས་ཡ། གང་རེད་ཟེར་ན་ད་དེང་སང་འཚོ་བ་ཡར་རྒྱས་ཕྱིན་ག་ས་ག་ལ་ཨ་ནི་ཟ་ཡག་འཐུང་ཡག་ཅིག་འདྲ་མ་འདྲ་མང་པོ་ཅིག་ཚོགས་ཀྱི་ཐོག་ལ་བཟོ་གི་ཡོད་ཙང་། འདི་ཚོ་གི་རྐྱེན་པས་འདི་དང་གཅིག་ཨ་ནི་སྔ་མ་ཡིན་ན་གཅིག་ད་ཕྱི་ལོགས་ལ་ཕར་ཚུར་ཕྱིན་པ་ཡིན་ན་མང་ཆེ་གོམ་པ་བརྒྱབ་ནས་ཕྱིན། འདི་འདྲས་ཀྱི་ཐོག་ནས་གཟུགས་པོ་ལ་བརྡབ་གསིག་ཡོང་གི་ཡོད་ཙང་། ཨ་ནི་དེ་གཅིག་ཁ་ལག་གི་རིགས་འདི་གའི་ཟ་ཡག་འདི་གའི་དེ་འཇུ་ཐུབ་ཀྱི་ཡོད་རེད་པ། ཡིན་ན་ཡང་དེང་སང་སྒོ་མར་ཐོན་པ་དང་ལམ་སང་ཨ་ནི་སྣུམ་འཁོར་ནང་འཛུལ་ཡག་དང་། འདི་འདྲས་བྱས་ཏེ་གཟུགས་པོ་འདུག་སེ་དེ་ནས་མ་འདང་པ་རྐྱེན་འདི་འདྲས་ཀྱི་སྟེང་ནས་དེ་ནས་ན་ཚ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་དེ་གཟབ་གཟབ་གནང་དགོས་ཡ་རེད། དེའི་ཐོག་ལ་དེ་ནས་ལྷག་པར་དུ་ལོ་45་ནས་50་སླེབས་སོང་ན་ཡིན་གཅིག་མིན་གཅིག་དེ་ནས་སྨན་ཁང་ལ་བརྟག་དཔྱད་ཆ་ཚང་ཞིག་ལུས་པོའི་བརྟག་དཔྱད་ཆ་ཚང་ཞིག་བྱས་ནས་ཨ་ནི་ག་རེ་ག་རེ་སྐྱོན་འདུག་དེ་ནས་སྐྱོན་ཡོད་པ་དེ་ཆུང་དུས་ནས་མེ་ཆུང་ས་ནས་མ་བསད་ན་ཨ་ནི་ཁག་པོ་བྱེད་ཀྱི་འདུག་ཨ་ནི་དེ་ནང་བཞིན་རེད། སྨན་ཁང་གི་སློབ་སྟོན་ལྟར་གྱི་ཁ་ལག་ཁྱེད་རང་གི་ལུས་པོ་ལ་བརྟེན་ནས་ཁ་ལག་ཟ་དགོས་པའི་ཚོད་མ་རེད། དེ་ནི་ཟ་ཆས་ཀྱི་རིགས་ཟ་དགོས་ཡ་ག་རེ་ག་རེ་ཟ་འོས་པ་འདུག་འཕྲོད་པ་འདུག་ཟ་མ་འོས་པ་ག་རེ་ག་རེ་འཕྲོད་པ་འདི་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་གྱི་མཆོད་ཡག་ཐོག་ལ་གཟབ་གཟབ་གནང་དགོས་ཡ་ཅིག་གལ་ཆེན་པོ་ཅིག་རེད་འདུག་ང་རང་ཚོ་ཉམས་མྱོང་བྱས་པ་ཡིན་ན། ང་ཚོ་ནམ་རྒྱུན་གྱི་ལུགས་སྲོལ་ལ་ད་ང་གཟུགས་པོ་ཡག་པོ་འདུག་བདེ་པོ་འདུག་གལ་མི་འདུག་ན་ཚ་མི་འདུག་བསམ་བྱས་ཨ་ནི་རྒྱ་ཡངས་དུ་སོང་ནས། དེ་ནས་ག་རེ་བྱུང་བྱུང་ཟེར་ད་ལྟ་ལ་དྭགས་ལ་ཉེ་དུས་རང་རེད། གྲྭ་པ་ཅིག་ནམ་རྒྱུན་ཐང་པོ་ཞིག་ལ་རེད། དེ་ནས་སླེབས་སོང་། དེ་ནས་ད་ལོ་ག་རེ་ཡིན་ན་མགོ་དེ་གཟི་ཡོམ་ཡོམ་བྱེད་ཀྱི་འདུག་དེ་ནས་བཀའ་བསྒོ་ཞིག་གནང་རོགས་གནང་ཟེར་ལབ་སོང་། ངས་བཀའ་བསྒོ་བྱས་ནས་ག་རེ་བྱེད་དགོས་ཡོད་མདོག་སུ་ཁོ་གི་འདུག་ཁྱེད་རང་ཡིན་གཅིག་མིན་གཅིག་སྨན་ཁང་བརྟག་དཔྱད་བྱེད་ཟེར་ལབ། དེ་སླེ་ལ་སྨན་ཁང་ཕྱིན་དུས་ཨོ་དེ་ནི་གཅིན་སྙིའི་ན་ཚ་དེ་ཨ་ནི་ཚད་དེ་500་ལ་སླེབས་ཤག་ཨ་ནི་ཁྱེད་རང་ལམ་སང་སྨན་ཁང་ལ་བསྡད་དགོས། ཨ་ནི་སྨན་ཁང་ལ་བསྡད་ནས་ཉི་མ་གཉིས་གསུམ་བཞག་ཡོད་ས་རེད། ཁྱོད་གཅིན་སྙི་མར་ཆག་མ་ཐུབ་པ་བྱས། ཨ་ནི་མར་སྨན་ཁང་ཆེ་སར་མར་ཀ་ཤི་མིར་རིང་མོ་ཡོད་མར་བཏང་དུས་ལམ་ཁ་ལ་གྲོངས་བྱས། འོ་དེ་འདྲས་བྱས་འདུག་གང་ཡིན་ཟེར་ན་ནམ་རྒྱུན་བརྟག་དཔྱད་མ་བྱས། ཨ་ནི་གྲོང་ཆོག་ལ་ཕྱིན་པ་ཡིན་ན་ག་རེ་སྦྱིན་བདག་ག་རེ་ཕུལ་བ་དེ་ག་རེ་ཡོད་པ་དེ་ཟ་ཟ་འཐུང་འཐུང་བྱས། དེ་འདྲས་བྱས་ནས་དེ་ནས་སྐྱོན་བྱེད་ཀྱི་འདུག་བ། དེ་ཡིན་དུས་བརྟག་དཔྱད་གནང་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་འདུག་དེ་ནང་བཞིན་གྱི་དེ་ནས་ད་མང་པོ་ཅིག་གིས་འོ་ད་ཕྱི་རྒྱལ་ལ་ལས་ཀ་མང་པོ་ཞིག་འགྲོ་གི་ཡོད་རེད། དེང་སང་གོ་ཐོས་ལ་ཁ་ཤས་ལས་ཀ་བྱེད་ཡ་མང་དྲགས་ནས། ཁ་ཤས་ཕལ་ཆེར་ཆུ་ཚོད་40་ཙམ་འདྲ་ལས་ཀ་བྱས། དེ་ནས་ཟུངས་རྫོགས་ནས་ཤི་འགྲོ་གི་འདུག་བ། མི་ཁ་ཤས་དེ་འདྲའི་གནས་ཚུལ་བྱུང་བ་རེད་ཟེར་གྱི་འདུག་དེ་ཡིན་དུས་ང་རང་ཚོ་གཟུགས་པོ་དེ་གལ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ན་ཚ་བྱུང་ན་སྨན་ཁང་འགྲོ་དགོས་རེད་བ། བྱས་ཙང་ད་ལྟ་ལྷོད་ཡངས་བྱས། ཨ་ནི་དངུལ་གྱི་དོན་དག་ལ་ཞེ་པོ་ཅིག་རྒྱུག་གཉིད་བཅག་འདི་འདྲས་ཀྱི་དཀའ་ངལ་མང་པོ་ཅིག་སྡུག་བསྔལ་ཡོད་པའི་སྒང་ལ་སྡུག་བསྔལ་ཐོས་པ་སོ་སོས་མྱངས། དེ་ནས་རྗེས་མ་ཡར་ལོ་ཡར་སླེབས་དུས་ན་ཚ་མང་པོ་ཞིག་སྨན་ཁང་ལ་འགྲོ། སྨན་ཁང་ལ་དངུལ་ཡོད་པ་དེ་གའི་ཚང་མ་སྨན་ཁང་གི་དེ་ནས་འགྲོ་སོང་བཏང་། དེ་ནས་གཞུག་གུ་དེ་སོ་སོའི་གི་དམིགས་ཡུལ་དང་པོ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་དེ་ནས་ལས་ཀ་ག་རེ་ཡིན་ནའི་དེ་ནས་སྟར་ཀ་སྙོམས་པོ་ཅིག་དེ་ནས་ངལ་གསོ་རྒྱབ་ཡ་ངལ་གསོ་མ་གཞི་ཞིང་གི་ཚང་མ་ལ་གཟའ་ཉི་མ་དང་བདུན་ཕྲག་གཅིག་ནང་ལས་ཀ་བྱས་ནས་འཛམ་བུ་གླིང་ཁོ་རའི་ནང་ལ་དེ་ནས་གཟའ་སྤེན་པ་ཉི་མ་ལ་ངལ་གསོ་རྒྱག་ཡ་བཟོས་ཡོད་རེད་བ། དེ་ཚོ་ཡང་རྒྱུ་མཚན་དང་ལྡན་པ་ཡོད་རེད། དེ་ཡིན་དུས་དེ་ཚོ་ལུས་པོ་འཕྲོད་བསྟེན་བྱེད་ཡ་དང་ལས་ཀ་བྱེད་ཡ་དང་ཨ་ནི་བཟའ་བཏུང་བྱེད་ཡ་དང་དེ་འདི་གས་དེ་དཔེ་གལ་ཆེན་པོ་ཞིག་རེད་འདུག་དེ་མིན་པའི་དེ་ནས་ང་རང་ཚོ་དེང་སང་ཟ་ཡག་འཐུང་ཡག་གང་ག་བོད་པའི་གཏམ་དཔེ་ནང་ལ་ཡོང་ང་དེ་ནས་བསམ་ཚད་ལག་ཏུ་མ་ལོངས། མཐོང་ཚད་ཁ་ལ་མ་ཟ། འོ་འདི་སྔར་གྱི་མེས་པོའི་གི་ཉམས་མྱོང་རེད་པ་རེད། འདི་སེམས་ལ་བཅངས་བྱས་མིག་གིས་མཐོང་ཚད་ཚང་མ་ལོ་དེ་ནས་འདི་ཡ་མཚར་ཚ་ཟ་ཡག་ཡོད་མ་རེད། ལྷག་པར་དུ་དེང་སང་གི་འདི་སྤྲིན་ལ་སོགས་པ་བཟོ་ཡག་ཚང་མ་ལོ་ནང་ལོ་དེ་ནས་རྫས་འགྱུར་ཅིག་བླུགས་ནས། ལོ་འདི་ནས་ཟླ་བ་འདི་ཕུད་ཐོག་ཨ་ནི་ཟ་ན་འགྲིག་གི་རེད། འདི་ནས་ཨ་ནི་ཟ་ན་འགྲིག་གི་མ་རེད། ཨ་ནི་གཡུག་གི་རེད་ཟེར་ཡོད་རེད་བ། འདིའི་དུས་ཚོད་ཀྱི་རྫས་དེ་འགྱུར་སོང་ན་དེ་ཚང་མ་ལོ་གཟུགས་པོ་ལ་གནོད་ཡག་རེད། ད་ཚིག་སྡུག་ག་ལབ་ན་ད་དུག་རྫས་འདྲ་བོ་ཆགས་འགྲོ་གི་ཡོད་རེད། དེའི་རྐྱེན་གྱིས་ལུས་ལ་ད་ན་ཚ་མང་པོ་ཡོང་གི་འདུག་བ། ང་རང་སོ་སོའི་གི་སྤྱི་ཚོགས་ནང་ལ་གཟིགས་ན་ལ་སྔ་མ་མེད་པའི་གི་ཁེན་སར་ན་ཚ་དང་འདྲ་མ་འདྲ་དེ་ཚོ་ཟ་ཡག་འཐུང་ཡག་དེ་ཚོ་གང་བྱུང་མང་བྱུང་ཟས་ནས་འཕྲོད་བསྟེན་མ་བྱས་པའི་རྐྱེན་གྱིས་ཆགས་ཀྱི་ཡོད་རེད། དེ་འདྲས་སོང་ཙང་དེ་ནས་འདི་ཚོ་ཉོས་པའི་སྐབས་ལ་ཡིན་གཅིག་མིན་གཅིག་དུས་ཚོད་དེ་རྫོགས་འདུག་མི་འདུག་བལྟ་དགོས་ཡ་གལ་ཆེན་པོ་རེད་འདུག་ང་སྔོན་མ་ལོ་བཅུ་ཕྲག་ཁ་ཅིག་དེ་ནས་བལ་ཡུལ་གྱི་ནུབ་ཕྱོགས་ལ་ལི་མི་ཡུལ་ཚོ་གངས་རིན་པོ་ཆེ་ཉེ་སར་འགྲོ་མྱོང་། འོ་དེ་འགྲོ་བའི་སྒང་ལ་ཁོ་ཚོས་ཕི་ནས་སྤུ་ར་ངོ་ཅོ་ནས་དཔེ་མང་པོ་ཅིག་འཐུང་ཡག་དེ་འདྲ་སྒམ་སྒམ་སྒམ་མང་པོ་ཉོས་འདུག་ཚང་མ་རྒྱ་ཡིག་རེད་པ། ངས་དེ་ནས་འདི་བལྟས་པའི་སྒང་ལ་དུས་ཚོད་རྫོགས་ཚར་བ་རྐྱང་རེད་འདུག་དེ་འཐུང་ཡག་མི་འདུག་ངས་དེ་དུས་ཚོད་རྫོགས་ཚར་རྐྱང་འཐུང་ཡག་ཡོད་མ་རེད། འོ་འདི་ལྟ་བུ་རེད་འདུག་དེ་ནས་དེ་ཚོ་ཡག་པོ་ཅིག་གིས་དུས་ཚོད་ཉོ་ཆ་བརྒྱབ་དུས་ད་ཕ་མ་ལོ་རྒན་པ་ཚོས་རྒྱ་ཡིག་ཁག་པོ་རེད། ཡིན་ན་ཡང་སྤུ་གུ་ཉོ་ཆ་བརྒྱབ་དུས་སྤུ་གུ་དེ་ཚོ་དེ་ནས་ཤེས་མཁན་ཤེས་མཁན་དེ་ཚོ་ལ་བལྟས་ནས་དབྱིན་ཇི་རེད་རྒྱ་ཡིག་རེད་འདི་གས་དེ་དུས་ཚོད་རྫོགས་འདུག་མི་འདུག་བལྟས་བྱས་དུས་ཚོད་ཏག་ཏག་ལ་དེ་ལས་ཡོལ་ན་མ་ཆོད་པ་ཞིག་གཡུག་ཡག་འོ་འདི་ལྟ་བུ་དེ་ནས་བཟའ་བཏུང་འགྲོ་འདུག་ཚང་མ་ལོ་དོ་སྣང་གནང་དགོས་ཡ་དེ་ནི་གལ་ཆེན་པོ་འདུག་ཞུ་ཡ་དེ་ཙམ་ཡིན། ཨ་ནི་མཇུག་ཏུ་ཚང་མ་ལོ་དེ་ནི་གཟུགས་པོ་བདེ་ཁམས་དང་བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།